བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་12དང་ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་པ་1གཟའ་ལྷག་པ་དང་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཉི་ཧོང་དུ་ཆིབས་ཞལ་བསྒྱུར་ཡོད་པ་རེད། མོན་རྟ་དབང་དགོན་པའི་མཁན་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་པ་དང་། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཨོ་རི་ས་དང་ལྡི་ལི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པའི་ཁྱབ་ཁོངས་གཞིས་ཆགས་ཁག་ཅིག་གི་ནང་ཁྲིམས་ལུགས་གོ་རྟོགས་སྤེལ་གནང་འདུག་ཐེ་ཝན་བོད་ཀྱི་དོན་གཅོད་ཁང་གིས་གོ་སྒྲིག་གནང་བའི་བོད་ཀྱི་སྐད་ཡིག་དང་ནང་ཆོས་འཛིན་གྲྭ་སློབ་དུས་དང་པོ་མཇུག་སྒྲིལ་གནང་འདུག་དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པས་རྒྱས་པ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་གི་མཛད་འཆར་ཆེད་ད་རིང་སྔ་དྲོ་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ཚིགས་ཐོག་འཁོད་པར་ཐེངས་འདིར་༸གོང་ས་མཆོག་གིས་ཕྱི་ཟླ་4པའི་ཚེས་པ་12དང་13བཅས་ཉིན་གྲངས་གཉིས་ཀྱི་རིང་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ཤེས་རབ་སྙིང་པོ་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ། སྤྱན་རས་གཟིགས་ཀྱི་རྗེས་གནང་བཅས་སྩལ་རྒྱུ་རེད་འདུག་ཐེངས་འདིར་དད་ལྡན་ཉི་ཧོང་བ་དང་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་དང་མཛའ་གྲོགས་ཁག་དེ་བཞིན་བོད་དོན་དོ་སྣང་ཡོད་མཁན་སོགས་ཀྱི་ཆེད་དུ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་དེ་སྔ་ཡོད་བཞིན་པའི་སྐད་ཡིག་ལྔ་ཡི་ཐོག་ལ་ད་རེས་Dalai Lama Japanese .com ཟེར་བའི་ཉི་ཧོང་སྐད་ཡིག་ཐོག་གི་དྲ་རྒྱ་ཞིག་གསར་བཟོ་གནང་ཡོད་པ་རེད། ཉེ་ལམ་བོད་ཟླ་2པའི་ཚེས་པ་10ཉིན་མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པའི་མཁན་འདུས་མང་ཡོངས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80བཞེས་པའི་གྱ་སྟོན་དུ། བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་འབུལ་བར་མོན་རྟ་དབང་དགའ་ལྡན་ལྷ་རྩེ་དགོན་པའི་མཁན་པོ་གུ་རུ་རིན་པོ་ཆེ་སྣེ་ཁྲིད་སློབ་དཔོན་དང་དབུ་མཛད་དེ་བཞིན་དགེ་འདུན་པ་45ཆེད་བཅར་གྱིས། བྱིན་རླབས་གཏེར་ཆེན་བཀའ་གདམས་ཐིག་ལེ་16གི་སྒྲུབ་མཆོད་ཉིན་ལྔའི་རིང་སྦྱིན་སྲེག་དང་བཅས་པ་སྒྲུབ་པའི་མཆོད་པའི་ཚུལ་དུ་འབུལ་ཞིང་འཕགས་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས། སྐུ་ཚེ་ཚེ་སྒྲུབ་ཉིན་ལྔའི་རིང་ཐུན་རེ་བསྒྲུབས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80བཞེས་པའི་གྱ་སྟོན་དུ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོན་པ་དང་ལྷ་ཁང་ཁག་ཞབས་བརྟན་སྒྲུབ་ས་ཙམ་དུ་མ་ཡིན་པར། ངེས་པར་དུ་ནང་ཆོས་སློབ་གཉེར་བྱེད་ས་ཞིག་ཏུ་གྱུར་ནས། མི་སྐྱ་ཕོ་མོ་ཚོའི་ཁྲོད་དུ་ནང་ཆོས་ཀྱི་ཤེས་ཚད་མཐོ་རུ་གཏོང་ཐབས་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། མང་ཆེ་བའི་བསམ་བློའི་ཨམ་ཅོག་ནང་ལ་ཡ། ནཱ་ལེནྡྲ་ཟེར་ལབ་ན་དེ་ཞབས་བརྟན་སྒྲུབ་ས་བཟོ་ཅིག་ཕལ་ཆེར་བློར་ཆགས་ཀྱི་མ་རེད། ནཱ་ལེནྡྲ་ཟེར་ལབ་ན་ད་སློབ་གཉེར་ཁང་ཅིག་མཁས་པའི་འབྱུང་ཁུངས་དེ་འདྲ་ཞིག་ད་ཁོ་རང་བཞིན་གྱིས་མཐོང་བསྡད་ཡ་འདུག་བ། ང་ཚོ་བོད་ལ་ཆ་བཞག་ནས་ཅིག་ད་སེ་འབྲས་དགའ་གསུམ་ཟེར་ལབ་པ་ཡིན་ན་ད་འདི་གཞུང་ཆེན་སློབ་གཉེར་དགེ་བཤེས་ཐོན་ས་ཅིག་འདི་ད་མཐོང་བསྡད་འདུག་བ། གསང་བ་དང་དེ་ནང་བཞིན་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་དགོན་པ་ཚང་མ་ལ་ཅིག་གང་ལྟར་སློབ་གཉེར་ཡོད་བསྡད་པ་ཅིག་དང་ཨ་ནི་ཅིག་ཡུལ་པ་ཚོ་ལ་མར་ད་ཅིག་ནང་ཆོས་ངོ་སྤྲོད་བྱེད་ཐུབ་མཁན་ཅིག་ངོ་སྤྲོད་བྱེད་ཡག་གི་ད་འགན་ཞིག་འཁྱེར་བྱས་དེ་འདྲ་བྱེད་ཐུབ་ན། ཨེ་ད། ཕྱོགས་གཅིག་ནས་རི་ཁྲོད་རུ་ཆུང་ཆུང་བྱས་པ་ཡིན་ནའི་ད་འདི་ནང་ཆོས་ད་འགྲེལ་བཤད་རྒྱག་མཁན་བསྡད་ཡོད་བསམ་པ་ཅིག་གིས་དེ་མཐོང་བ་དེ་ཆེར་ཕྱིན་ཤེས་སོང་ཨ། ཨེ་ནི་གལ་ཆེ་ཤོས་ཡུལ་པ་ཚོ་ད་ཅིག་ནང་ཆོས་མི་ག་ཚོད་རེ་བཅུག་སྟེ། ཁྱིམ་ནས་ཁྱིམ་ལ་རབ་ཏུ་བྱུང་ནས་དགོན་པ་ཞིག་ནང་བསྡད་བྱས་དཔེ་ཆ་ལྟ་ནི་ཡོང་གི་མ་རེད། བྱས་ད་གང་འདྲ་ཅིག་སོ་སོའི་ཁྱིམ་ལ་ཡ་མི་སྐྱ་རང་བྱས་འདུག་སེ་ཡོད་མུས་ཀྱི་ཐོག་ལ་ཨེ་ནི། ཚེས་བཟང་དུས་བཟང་ལ་སོ་སོའི་ལྷ་ཁང་དགོན་པ་རུ་དེ་ནས་ནང་ཆོས་མར་འགྲེལ་བཤད་རྒྱག་ཡོད་བསྡད་པ་ཞིག་བྱུང་པ་ཡིན་ན་དཔེ་ཡག་པོ་འདུག་ག་ཨེ་ནི་མི་མང་གི་སྐྱ་བོ་ཕོ་མོ་ཚོའི་ནང་ཆོས་ཀྱི་ཤེས་ཚད་དེ་ཡང་མཐོ་རུ་ཕྱིན། ནང་ཆོས་ཤེས་ཚད་མཐོ་རུ་ཕྱིན་ན་ ཨ་ནི་ཐེ་ཚོམ་ཉུང་རུ་འགྲོ་ཡ་རེད། ཆོས་ལུགས་ཚང་མ་ལ་ངས་མི་གུས་ཞབས་བྱེད་ཀྱི་ཡོད། བརྩི་བཀུར་བྱེད་ཀྱི་ཡོད། དེ་ཁ་ཞེ་གཉིས་མེད་ཡིན། སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཇི་ཙམ་གྱིས་ད་སློབ་སྦྱོང་བྱས་ནས་བསམ་བློ་བཏང་ཡ་མང་ཙམ་བྱུང་པའི་ཚོད་ཀྱིས། ཨོ་ད་དེ་གནད་འགག་ཆེན་པོ་ཞིག་གསུངས་ཤག་དེ་གནད་འགག་ཆེན་པོ་ཞིག་གསུངས་ཤག་དེ་འདྲའི་བཅོམ་ལྡན་འདས་དེ་ཞེ་ས་མ་ཞུ་ན་ད་སྤྱིར་བཏང་མི་ཕལ་པ་ཅིག་གིས་བསམ་བློ་བཏང་བ་ཡིན་ནའི། ཨོ་ད་བཅོམ་ལྡན་འདས་དེ་དངོས་གནས་དྲང་གནས་ཀྱི་དཔེ་མཁྱེན་པའི་བདག་ཉིད། བརྩེ་བའི་བདག་ཉིད་དངོས་གནས་རེད་ཤག་བསམ་དྲན་ཐུབ་ཡག་ཅིག་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་རིགས་གསུམ་འདིར་མ་འདུག་བལྟས། ཨ་ནི་ཞིབ་འཇུག་བྱས། བརྟག་དཔྱད་བྱས། དོགས་པ་བཀོད་བྱས་པ་ཡིན་ན། ད་དད་པ་དེ་བརྟན་པོ་བརྟན་པོ་འགྲོ་ཡག་ཅིག་འདུག་བ། ད་དེ་ང་ཚོ་སངས་རྒྱས་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་ཞག་རྩི་ཆགས་བསྡད་པ་རེད། ད་ང་རང་ཚོའི་ཞག་རྩི་ཡོད་པ་དེ་བེད་སྤྱོད་བྱ་བ་རེད་ད། དེ་སོང་། དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་པ་2་ནས་8་བར་བྷུབ་ནེ་ཤྭར་དང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས། དེ་བཞིན་ལྡི་ལི་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག་དེ་ཡང་སང་ཉིན་ཚེས་པ་2་ཉིན་རྡ་ས་ནས་ཕེབས་ཐོན་གྱིས་ཚེས་པ་4་ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་གྱི་རིང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་སུ་འཚམས་གཟིགས་དང་། བྷུབ་ནེ་ཤྭར་དུ་རྟེན་གཞི་བྱས་པའི་KIIT གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་མ་ཡོངས་ལ་གསུང་བཤད་གནང་རྒྱུ་དང་། དེ་བཞིན་ས་གནས་ཀྱི་ཆེས་མཐོའི་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་རེད་འདུག་ཨོ་རི་ས་མངའ་སྡེའི་ནང་གི་མཛད་རིམ་ཁག་གྲུབ་པའི་རྗེས་སུ། ཚེས་པ་7་ཉིན་རྒྱལ་ས་ལྡི་ལི། ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་དཔོན་ཟླ་བ་ནོར་བུ་ལགས་ལ་རྗེས་དྲན་ཞུ་རྒྱུའི་ཚོགས་འདུའི་ཐོག་ལ་གསུང་བཤད་གནང་རྒྱུ་ཡིན་པ་རེད། སྲིད་སྐྱོང་མཆོག་ཕྱིར་རྡ་རམ་ས་ལར་ཚེས་པ་8་ཉིན་ཕེབས་འབྱོར་གནང་རྒྱུ་རེད་འདུག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་བཀྲ་ཤིས་དབང་འདུས་ལགས་ཀྱིས་བན་དྷ་ར་ནོར་རྒྱས་གླིང་དང་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་གཉིས་སུ་ཁྲིམས་ལུགས་གོ་རྟོགས་སྤེལ་གནང་འདུག་སྤྱི་ཟླ་3་པའི་ཚེས་པ་19་དང་ཚེས་23་ཉིན་ཁྱབ་ཁོངས་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་དང་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ཁག་གཉིས་སོ་སོར་ཁྱོན་མི་གྲངས་530་ལྷག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་དང་། ཁྲིམས་གཏུག་བྱ་ཡུལ་ཁྲིམས་ཁོངས་ཁྱབ་ཚད་གྱོད་ཡའི་མོས་མཐུན་ཆོད་ཡིག་ལག་བསྟར་དམ་ཡིག་གཞི་རྩའི་ཆ་རྐྱེན་བྱེད་ཐབས་ཇི་ཡོད། གྱོད་ཡ་ཉམ་ཐག་ལ་མཐུན་རྐྱེན་ཞུ་རྩ་དང་ཞུ་ལན་བཟོ་ཕྱོགས། གཞན་ཡང་སྤྱི་དམངས་གཏུག་བཤེར་གྱི་དོན་ཚན་གལ་ཆེ་ཁག་ཟུར་འཛུགས་ས་གནས་ཁྲིམས་ཞིབ་ཁང་གི་འཕྲལ་སེལ་ཞུ་གཏུག་བྱ་ཡུལ། དེ་བཞིན་བཅའ་ཁྲིམས་ནང་གཞི་རྩའི་ཐོབ་ཐང་དང་ལས་འགན་བཅས་ཀྱི་སྐོར་ལ་ངོ་སྤྲོད་དང་། དོགས་འདྲི་དགོས་རིགས་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ཐེ་ཝན་བོད་ཀྱི་དོན་གཅོད་ཁང་གིས་གོ་སྒྲིག་གནང་བའི་ནང་ཆོས་དང་གཞི་རིམ་བོད་ཀྱི་སྐད་ཡིག་འཛིན་གྲྭ་སློབ་དུས་དང་པོ་བདུན་ཕྲག་སྔོན་མའི་ནང་མཇུག་སྒྲིལ་གནང་འདུག་འཛིན་གྲྭ་དེ་ཉིད་དོན་གཅོད་ཁང་གི་ཆོས་དགེ་དགེ་བཤེས་འཇམ་དཔལ་ཆོས་འཛིན་ལགས་ཀྱིས་ཁྲིད་གནང་གི་ཡོད་པ་རེད་འདུག་ད་ལྟའི་ཆར་བོད་ཡིག་འཛིན་གྲྭ་ནང་ལ་ཉིན་ལྟར་སློབ་བཅར་ཞུ་མཁན་ཐེ་ཝན་མི་རིགས་20་ལྷག་དང་། ནང་ཆོས་འཛིན་གྲྭར་སློབ་མ་200་ལྷག་ཡོད་འདུག་བོད་ཡིག་དང་ནང་ཆོས་འཛིན་གྲྭ་དེའི་སྐོར་ལ་འབྲེལ་ཡོད་ཆོས་དགེ་དགེ་བཤེས་འཇམ་དཔལ་ཆོས་འཛིན་ལགས་ཀྱིས་ངོ་སྤྲོད་གནང་དོན། གཟའ་འཁོར་གཅིག་ལ་དཔེ་ཁྲིད་ཀྱི་བཟོ་འདྲ་དེ་ཟེར་གི་ན་འཛིན་གྲྭ་ཕལ་ཆེར་བདུན་བརྒྱད་ཙམ་ཅིག་ཡོད་རེད། ད་ཕལ་ཆེ་ཡང་དེ་ནང་ཆོས་ཀྱི་འཛིན་གྲྭ་བཟོ་ན། ནང་ཆོས་འདི་ཡིན་ན་ཕལ་ཆེར་དབུ་མ་སྐོར་ཨ་ནི་ལམ་རིམ་སྐོར་ད་དེ་འདྲའི་གང་ཅི་ནང་ཆོས་སྐོར་ཕལ་ཆེ་ཡང་རེད། ད་དེ་ནང་ནས་ནང་ཆོས་དང་འབྲེལ་བ་ཡོད་ཟེར་གི་རེད་མེད་ཟེར་གི་རེད། ད་གཙོ་གཙོ་ནང་ཆོས་ཀྱི་དོན་དག་དེ་རེད། ཁོང་ཚོ་དེ་ཚོ་བོད་ཀྱི་ནང་ཆོས་ལ་སློབ་སྦྱོང་ལོ་མང་པོ་ཞེ་པོ་ཅིག་བྱས་ཚར་ཡིན་ཙང་ཕལ་ཆེར་མི་མང་པོ་ཅིག་ལོ་15 20་དེ་འདྲ་འགྲོ་གི་རེད། དེ་བྱས་ནས་རྒྱ་ཡིག་ཐོག་ལ་ཚིག་བརྗོད་བཞག་འཇུག་གི་ཨ་ནི་བོད་ཀྱི་ནང་ཆོས་དེ་ཚོ་ལ་དཔེ་རྒྱུས་ཡོད་མཁན་འདྲ་བོ་ན་མང་པོ་ཅིག་ཆགས་བསྡད་དེ་འདྲ་ཆགས་བསྡད་པ་རེད། རྩ་བའི་བདུན་རེའི་ནང་བོད་ཡིག་འཛིན་གྲྭ་ཁག་གཉིས་དང་ནང་ཆོས་འཛིན་གྲྭ་ཁག་བཞི་ཚུགས་ཡོད་པ་རེད་འདུག་དེ་ནས་རེས་གཟའ་ལྷག་པ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འཁོར་རིམ་པ་གསུམ་གྱི་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་འབུལ་ཞུ་གི་ཡིན། ང་རང་ཚོ་ད་དུས་རྒྱུན་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ་ཆོས་ཀྱི་འཁོར་ལོ་ཨ་ནི་ད་རིམ་པ་གསུམ་བསྐོར་གནང་ཡོད་རེད། ཡོངས་གྲགས་ཀྱི་དེ་ག་འདྲས་ཡིན་མིན་དང་ཨ་ནི་སྔགས་བརྩིས་པ་ཡིན་ན་ཨ་ནི་ཆོས་ཀྱི་འཁོར་ལོ་བཞི་བྱས་བྱས་དེ་གི་དེ་ད་མ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཐོག་མར་ཨ་ནི་བའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་ཨ་ནི་བའི་ཕལ་སྐད་བརྒྱབ་པ་ཡིན་ན་སེམས་པ་བཟང་པོ་སྐྱེ་ཡག་ཅིག་ད་ཆོས་ཚིག་བེད་སྤྱོད་བཏང་ན་བྱང་ཆུབ་སེམས་ཨ་ནི་བའི་ད་སྐྱེ་བའི་ཁ་ཐུག་ནས་ཐུགས་ལ་ཡ་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་རྗེས་སུ་ཡང་ཨ་ནི་སེམས་ཅན་རྣམས་ལ་ཡང་དངོས་དང་བརྒྱུད་པའི་ཐོག་ནས་ཨ་ནི་ཅིག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཨ་ནི་ཕན་པ་སྒྲུབ་ཀྱི་ཡིན་བྱས་ནས་ཨ་ནི་སེམས་པ་བཟང་པོ་ཞེ་པོ་ཅིག་སྐྱེ་གནང་རེད། ད་དེ་ཚོ་བསམ་བློ་བློ་གཟུ་བོར་གནས་ནས་བལྟས་ན་ཧ་ལས་རེད་ཤག་ད་དེ་འདྲའི་གི་ཐུགས་བསྐྱེད་པ་ནང་བཞིན་བྱས་ནས་ཨ་ནི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་པའི་རྗེས་ནས་ཨ་ནི་འཛམ་བུ་གླིང་འདི་ལ་ཡར་ཕེབས་བྱས་ཨ་ནི་ད་ མཛད་པ་12་ཀྱི་ཐོག་ནས་ཨ་ནི་ཡང་སངས་རྒྱས་པའི་མཛད་པ་འདྲ་པོ་ཅིག་མཛད་པ་རེད་བ། ད་སངས་རྒྱས་པའི་མཛད་པ་མཛད་པའི་རྗེས་སུ་ཨ་ནི་བོད་ཟླ་དྲུག་པའི་ད་ཚེས་པ་4་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཆོས་འཁོར་དུས་ཆེན་ཟེར་གྱི་ཡོད་རེད། ད་དུས་དེ་དང་བསྟུན་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཐོག་མར་ཝཱ་ར་ཎ་སི་ལ་ཡ་ཨ་ནི་བདེན་པ་བཞི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་བྱས། ད་འདི་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་ད་འདི་ལ་ཡ་ནམ་རྒྱུན་ཕུན་ཚོགས་ལྔ་ལྡན་བྱས་ནས་ཡང་ན་ཕུན་ཚོགས་བཞི་ཕུན་ཚོགས་ལྔ་གསུང་གི་ཡོད་རེད། ད་ཆོས་གསུང་མཁན་གྱི་སྟོན་པ་དེ་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་བྱས། ད་ཁོང་གིས་ཆོས་མར་གསུང་སའི་གི་གདུལ་བྱ། ཨ་ནི་གདུལ་བྱ་ད་ཆེད་དུ་བྱ་བའི་གདུལ་བྱ་ཟེར་དགོས་རེད་བ། ད་སྣོད་ད་ཕུན་སུམ་ཚོགས་པ་གདུལ་བྱ་ཕུན་སུམ་ཚོགས་པ་དེ་འཁོར་ལྔ་སྡེ་བཟང་པོ་ཡིན་པ་རེད། ག་རེ་ཟ་འཁོར་ཕུན་སུམ་ཚོགས་པ་གསུང་གི་རེད། འཁོར་ཕུན་སུམ་ཚོགས་པ་དེ་ཨ་ནི་འཁོར་ལྔ་སྡེ་བཟང་པོ་བྱས། དེ་ནས་ཆོས་ཕུན་སུམ་ཚོགས་པ་དེ་དེ་ནས་བདེན་པ་བཞི་གི་ཆོས། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་བྱས་ནས་བདེན་བཞིའི་ཆོས་དེ་བྱས། ད་བཅོམ་ལྡན་འདས་ཀྱིས་ཆོས་དེ་མར་གསུང་ཡོང་དུས་སྐད་བེད་སྤྱོད་བཏང་ཡག་དེ་གཙོ་བོ་པཱ་ལིའི་སྐད་ཐོག་ནས་ཨ་ནི་ཆོས་དེ་མར་གསུངས། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་གདུལ་བྱ་རྣམས་འཁོར་བ་ལས་ཐར་པའི་ཐར་པའི་ས་ལ་འགོད་ཡག་དམིགས་ཡུལ་གཙོ་བོ་བྱས་ནས་ཆོས་དེ་གསུངས་ཡིན་པ་རེད། ད་དེ་ནས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་གཉིས་པ་དེ་ཨ་ནི་འོ་རེད་ད། ཡུལ་ཁྱད་པར་ཅན་རྒྱ་གར་འཕགས་པའི་ཡུལ། གནས་ཁྱད་པར་ཅན་བྱ་རྒོད་ཕུང་པོ་རི་ཟེར། ད་དེང་སང་ང་རང་ཚོ་རྒྱ་གར་སྐད་ལ་རཱཇ་གིར་ཟེར་གྱི་འདུག་བ། ས་ཆ་དེ། འོ་ད་དེ་འདྲའི་གི་ཨ་ནི་རཱཇ་གིར་བྱས། ཨ་ནི་ད་འཁོར་ཕུན་སུམ་ཚོགས་པ་དེ་ད་གཙོ་བོ་ཨ་ནི་བྱང་ཆུབ་སེམས་དཔའ་བྱམས་འཇམ་དབྱངས་ལ་སོགས་པ། ཨ་ནི་དེ་ནང་བཞིན་གྱི་ད་ཅིག་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དེ་འདྲའི་གི་ད་ཤེར་ཕྱིན་གྱི་ཆེད་དུ་བྱ་བའི་གདུལ་བྱ་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་འཁོར་ཕུན་སུམ་ཚོགས་པ་དེ་དག་ལ། དེ་ནས་གསུང་ཡག་གི་ད་སྟོན་པ་དེ་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་སྟོན་པ་ཡིན་པ་བྱས། ད་ཆོས་ཕུན་སུམ་ཚོགས་པ་དེ་ཨ་ནི་འཁོར་ལོ་བར་པ་ཤེར་ཕྱིན་གྱི་ཆོས། ད་ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན། ད་ཤེར་ཕྱིན་གྱི་ཆོས་ཟེར་ཚིག་འདི་མར་མཚན་གཞི་ངོས་འཛིན་བྱས་པ་ཡིན་ན། ནམ་རྒྱུན་ང་ཚོ་བོད་པ་ཚོ་གི་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ནས་ཡོངས་གྲགས་ཅིག་གསུངས་བསྡད་ཡོད་རེད་བ། ཡུམ་རྒྱས་པ་འབུམ་པོད་12་དང་ཉི་ཁྲི་པོད་གསུམ། ཨ་ནི་བརྒྱད་སྟོང་པ་པོད་གཅིག་བྱས་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར། འོ་ད་དེ་དང་ཨ་ནི་ང་ཚོ་ནམ་རྒྱུན་འདོན་བསྡད་ཀྱི་ཤེས་རབ་སྙིང་པོ་ཟེར་ཡོད་རེད་བ། འོ་ད་དེ་ཚོའི་གི་ཆོས་དེ་ཤེར་ཕྱིན་གྱི་ཆོས་དེ་གསུངས་པ་རེད། དེའི་བརྗོད་བྱ་འདྲ་པོ་དེ་གཙོ་བོ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོ་བྱས་ནས་ད་གསུངས་བཞག་ཡ་དེ་འདྲ་ཅིག་བྱས། ད་གསུངས་པའི་ཁ་ཐུག་དེ་སྐད་བེད་སྤྱོད་བཏང་ཡ་དེ་ཨ་ནི་གཙོ་བོ་སཾ་སྐྲྀ་ཏའི་སྐད། སཾ་སྐྲྀཏ་བྱས་ནས་ད་ལེགས་སྦྱར་ལྷ་ཡི་སྐད་ཟེར་ཡོད་རེད་བ། འོ་དེ་བེད་སྤྱོད་བཏང་ནས་བྱས། ཨ་ནི་འདི་མར་གསུངས་པའི་དགོས་པ་འདྲ་པོ་དེ་གཙོ་བོ་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ། ཐར་པ་ཙམ་མ་ཡིན་པ་བྱས། འཁོར་ལོ་དང་པོ་དེ་གཙོ་བོ་ཐར་པའི་ཆེད་དུ་བྱས། འཁོར་ལོ་ཐ་མ་དེ་གཙོ་བོ་ག་ས་བར་པ་དེ་གཙོ་བོ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གསུངས་བྱས་འདུག་ཟིན་པ་རེད། ད་དེ་ནས་འཁོར་ལོ་གསུམ་པ་དེ་ཨ་ནི་ཡུལ་ཕུན་སུམ་ཚོགས་པ་རྒྱ་གར་འཕགས་པའི་ཡུལ། གནས་ཕུན་སུམ་ཚོགས་པ་ཡངས་པ་ཅན་བྱས་ནས། ད་ཡངས་པ་ཅན་བྱས། ད་དེ་ལ་ཡ་འཁོར་ཕུན་སུམ་ཚོགས་པ་དེ་ད་སྐབས་དེ་དུས་སྤྱིར་བཏང་ནས་ད་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་གསུང་ས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་བྱང་ཆུབ་སེམས་དཔའ་དེ་གྱད་དེ་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོའི་གདུལ་བྱ་དེ་ཡིན་པ་ཡིན་ཙང་ད་ཕལ་ཆེར་ད་ཅིག་ད་བྱམས་འཇམ་དབྱངས་ལ་སོགས་པ་ད་ག་རང་ཆགས་ཀྱི་རེད་དྲན་གྱི། ད་འདི་འདྲའི་གི་དེ་ནི་ཕུན་སུམ་ཚོགས་པ་དེ་དག་ལ། ཨ་ནི་ཆོས་ཕུན་སུམ་ཚོགས་པ་གསུང་ཡས་དེ་གཙོ་བོ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ། ད་དེ་ཡང་ངས་ད་འདི་ཞུ་གི་ཡོད། ནམ་རྒྱུན་ཨ་ནི་ག་རེ་ཟེར་དགོས་རེད། གསུང་སྟངས་དེ་ལ་གཉིས་ཡོད་རེད། འཁོར་ལོ་ཐ་མ་དེ་ལ་ཨ་ནི་སློབ་དཔོན་ཐོགས་མེད་ཀྱི་ད་ལུགས་གཞི་བཞག་བྱས་པ་ཡིན་ན། ཨ་ནི་སེམས་ཙམ་པའི་ལྟ་གྲུབ་བསྟན་པའི་མདོ། ཨ་ནི་ཅིག་གི་ལེགས་ཕྱེ་ཆོས་འཁོར་ཟེར་ཅིག་དེ་ཡིན་པ་རེད། རེད་བ། ད་མགོན་པོ་ཀླུ་སྒྲུབ་བྱས་པ་ཡིན་ན་ཨ་ནི་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་དེ་འཁོར་ལོ་ཐ་མ་བཞག་གི་ཡོད་རེད། དེ་ཡིན་དུས་ངས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གཞི་བཟུང་བྱས་ན། ཨ་ནི་འཁོར་ལོ་ཐ་མ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ། ད་དེའི་བརྗོད་བྱ་དེ་དེ་བཞིན་གཤེགས་པའི་སྙིང་པོ་ཡིན་པ་རེད། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ། དེ་བཞིན་གཤེགས་པ་ཟེར་ཡ་དེ་སངས་རྒྱས་བྱས། སྙིང་པོ་ཟེར་ཡ་དེ་སངས་རྒྱས་ཀྱི་ཨ་ནི་རིགས། ཡང་ན་སངས་རྒྱས་ཀྱི་ནུས་པ། སངས་རྒྱས་ཐུབ་ཡག་གི་ད་ཅིག་གི་གཞི་ཅིག་ཡོད་རེད་པ། འོ་དེ། གང་ལྟར་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ནུས་པ་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་དེ་བཞིན་གཤེགས་པའི་ས་བོན་ཡོད་རེད། སངས་དེ་འདྲའི་ཅིག་གསུངས་བསྡད་ཡོད་རེད་པ། འོ་ད་དེ་རེད། བརྗོད་བྱ་དེ་དེ་བྱས། ད་དེ་གསུང་ཡ་དེ་ཡང་ད་དམིགས་ཡུལ་དེ་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གསུངས་བཞག་པ་དེ་འདྲ་ཡིན་པ་རེད། ད་འདི་ཡན་ཆད་ཀྱི་ནམ་རྒྱུན་ཡོངས་གྲགས་ཀྱི་འཁོར་ལོ་གསུམ་དེ་བྱས། ད་འདི་གས་དེ་ཨ་ལ་དགོངས་དག་ད་ཤེར་ཕྱིན་གྱི་མདོ་དེ་སཾ་སྐྲྀ་ཏའི་སྐད་ནང་གསུངས་པ་ནང་བཞིན་འཁོར་ལོ་ཐ་མ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་དེ་ཡང་ སྐད་དེ་སཾ་སྐྲྀ་ཏའི་སྐད་ནང་ལ་གསུངས་པ་བྱས། ད་འདི་རེད་བ། ད་ནམ་རྒྱུན་སྐྱབས་མགོན་གྱིས་གསུངས་བསྡད་ཡ་དེ་ད་པཱ་ལི་ཊེ་ཌི་ཤ་ནལ་དང་ཨ་ནི་ཅིག་གི་སཾ་སྐྲྀ་ཏ་ཊེ་ཌི་ཤ་ནལ་གཉིས་ཡོད་པའི་ནང་ནས་ད་ལྟ་དེ་སཾ་སྐྲྀ་ཏ་ཊེ་ཌི་ཤ་ནལ་ནང་ལ་འདུག་སེ་བྱས། ད་དེ་ནས་སྔགས་བརྩིས་པ་ཡིན་པ་ཡིན་ན། ད་སྤྱིར་བཏང་སྔགས་ཀྱི་ཆོས་དེ་ཡུལ་དུས་ཨ་ནི་གདུལ་བྱ་དེ་འདྲའི་ཅིག་ལ་ཡིན་ཟེར་ནས་དམིགས་བསལ་གང་ཡོད་མ་རེད། ཁོ་གདུལ་བྱ་རང་རང་གི་སེམས་ཀྱི་སྟེང་དུ་ཨ་ནི་ཡི་དམ་གྱི་ལྷ་མཇལ་ཐུབ་ཡས་ཀྱི་ནུས་པ་ཅིག་ཐོབ་པ་ཡིན་ན། ཨ་ནི་ཡི་དམ་གྱི་ལྷ་དེ་ས་ཆ་ག་བ་ལ་ཡིན་པ་ཡིན་ནའི་མཇལ་ཐུབ་ཀྱི་ཡོད་རེད། ས་ཆ་ག་བ་ལ་ཡིན་པ་ཡིན་ནའི་ཡི་དམ་དེ་གིས་གསང་སྔགས་ཀྱི་ཆོས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་གནས་དུས་ངེས་པ་ཡོད་མ་རེད། ཡིན་ན་ཡང་ཡོངས་གྲགས་ཀྱི་ལོ་རྒྱུས་དང་སྦྲགས་ནས་ད་སྤྱིར་བཏང་མར་བཤད་སྟངས་བྱས་པ་ཡིན་ན། ཡང་ང་རང་ཚོ་ཡུལ་ཁྱད་པར་ཅན་རྒྱ་གར་འཕགས་པའི་ཡུལ། གནས་ཁྱད་པར་ཅན་ཨ་མར་བ་ཏི་ཟེར་ཡ་གི་གནས་དེ་བྱས། དེ་ལ་ཡ་ཨ་ནི་སྟོན་པ་ཕུན་སུམ་ཚོགས་པ། འོ་རེད། ཡུལ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་ཚར་ནས་སྟོན་པ་ཕུན་སུམ་ཚོགས་པ། ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་བྱས། ཡིན་ན་ཡང་ད་འདི་ཁ་ཐུག་དེ་ལ་ཤེས་དགོས་ཡ་གཅིག་དེ། བདག་ཅག་གི་སྟོན་པའི་གི་ཆོས་གོས་རྣམས་ནི་དགེ་སློང་གི་རྣམ་པ་ཅན་དུ་བྱས་ནས་ཨ་ནི་དུས་ཀྱི་འཁོར་ལོ་ལ་སོགས་པའི་གསང་སྔགས་ཀྱི་ཆོས་དེ་གསུངས་པ་མ་རེད། བདག་ཅག་གི་སྟོན་པའི་གི་ཆོས་སྐོར་འགའ་ཤས་འགའ་ཤས། སྔགས་ཀྱི་ཆོས་སྐོར་འགའ་ཤས་སྟོན་པའི་ན་བཟའ་ད་ག་རང་ཐོག་ནས་གསུངས་པ་ཡོད་རེད་དེ། སྔགས་ཀྱི་ཆོས་སྐོར་མང་ཆེ་བ་དེ་བདག་ཅག་གི་སྟོན་པ་ཡིན་པ་ལ་རྣམ་པ་དེ་ཡི་དམ་གྱི་ལྷ་ལ་ཡར་བཞེངས་ནས། དཔེར་ན་དུས་འཁོར་གསུངས་པའི་སྐབས་ལ་དུས་འཁོར་གྱི་ལྷ་ལ་ཡར་བཞེངས་ཡ། འཇིགས་བྱེད་གསུངས་ཡོང་དུས་འཇིགས་བྱེད། གསང་བ་འདུས་པ་གསུངས་དུས་གསང་བ་འདུས་པ། དེ་འདྲས་བྱས་ནས་རང་རང་གི་ཡི་དམ་གྱི་ལྷ་ཡི་རྣམ་པ་ལ་ཡར་བཞེངས་ནས། ཨ་ནི་གཞི་ནས་ཨ་ནི་གསང་སྔགས་ཀྱི་ཆོས་དེ་འདུག་གསུངས་པ་རེད། ད་དེ་ཟེར་དུས་ཡུལ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ་རྒྱལ་བ་རྡོ་རྗེ་འཆང་ཟེར་དགོས་རེད་བ། སྟོན་པ་ཕུན་སུམ་ཚོགས་པ་རྒྱལ་བ་རྡོ་རྗེ་འཆང་བྱས། ད་འདི་གི་མར་ཆོས་མར་གསུང་ཡས་ཀྱི་ཆོས་དེ་ལ་ཨ་ནི་ཅིག་གི་ད་གསང་སྔགས་ཀྱི་ཆོས་ཚུལ། དཔལ་དུས་ཀྱི་འཁོར་ལོས་མཚོན་པའི་རྒྱུད་སྡེ་བཞིའི་ཆོས་ཚུལ་བྱས། གདུལ་བྱ་དེ་རྒྱལ་པོ་ཟླ་བཟང་ལ་སོགས་པའི་ཨ་ནི་ད་གདུལ་བྱ་ད་གང་ལྟར་ཧ་ཅང་གི་ད་ལས་དང་སྨོན་ལམ་མཐུ་ཆེན་པོ་ཡོད་མཁན། བསོད་ནམས་པའི་ཧ་ཅང་གི་མཐུ་ཆེན་པོ་ཡོད་མཁན་དེ་འདྲའི་གི་ཨ་ནི་ལས་དག་པའི་སྐྱེས་བུ་ཨ་ནི་པའི་དེ་འདྲའི་གང་ཟག་ཁྱད་པར་ཅན་དེ་ཚོ་ལ་ཨ་ནི་གསང་སྔགས་ཀྱི་ཆོས་དེ་གསུངས། དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡ་བྱས། ཡིན་ན་ཡང་སངས་རྒྱས་གོ་འཕང་དེ་མདོ་ནང་བཞིན་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ལ་འགོར་མི་དགོས་པ། ཨ་ནི་པའི་ཚེ་གཅིག་ལུས་གཅིག་འདྲ་བོ་དེ་འདྲའི། ཨ་ནི་ལོ་14་འདྲ་བོ་ག་ས་སྐྱེ་བ་14་འདྲ་བོ་དེ་འདྲའི། འོ་དེ་འདྲའི་ནང་ལ་ཨ་ནི་སངས་རྒྱས་ཀྱི་ཆེད་དུ་གསང་སྔགས་ཀྱི་མྱུར་ལམ། ཨ་ནི་གསང་སྔགས་ཀྱི་ཆོས་དེ་འདྲ་གསུངས་པ་འདུག་སེ་ཡིན་པ་རེད། ད་དེ་ཡན་ཆད་ཀྱི་སྤྱིར་ཆོས་སྐོར་བཞི་ག་འདྲ་ག་འདྲ་ཡིན་མིན་དང་སུ་ལ་གསུངས་མིན་དང་གནས་ག་འདྲ་ཡིན་མིན་དེ་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་ཡིན་ལ། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་Tibet.net་དང་བོད་ཨེ་ཤི་ཡ། ཤི་ཙང་ཀྲི་ཡེ་org་ཟེར་བའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།